ཉེ་ལམ་རྒྱ་ནག་གཞུང་གིས་བོད་ནང་དུ་མཐོ་རིམ་སློབ་མ་སོ་སོར་དམག་མིར་འཛུལ་ཞུགས་དང་འབྲེལ་བའི་སྐུལ་སློང་གི་ཡི་གེ་བཏང་བ་དེའི་ནང་། རང་ལོ་18་ནས་22་བར་གྱི་མཐོ་རིམ་སློབ་མ་ཚོ་དམག་མིར་ཞུགས་པ་ཡིན་ན། མཐོ་སློབ་ཀྱི་སློབ་ཡོན་ཆ་ཚང་གཞུང་ཕྱོགས་ནས་ཁ་གསབ་བྱེད་རྒྱུ་ཡིན་པ་མ་ཟད། གཙུག་ལག་སློབ་ཆེན་དང་མཐོ་སློབ་ཁག་ཏུ་སྔར་ས་ནས་སློབ་འཇུག་ཟིན་པ་རྣམས་རྗེས་སུ་དམག་མིའི་དུས་ཡུན་ཚང་བའི་རྗེས་རང་སོར་འཇོག་རྒྱུ་ཡིན་པ་ཆ་རྐྱེན་བཏོན་འདུག་ཅིང་། དམག་མིར་ཞུགས་འདོད་ཡོད་རིགས་རྣམས་2021་ལོ་ཡི་སྤྱི་ཟླ་8་པའི་ཚེས་15་འགྱངས་མེད་འགེངས་ཤོག་བཀང་དགོས་པ་འཁོད་འདུག་པ་དང་། ཡང་དེ་སྔ་གཞུང་གིས་སློབ་ཡོན་སྤྲད་ཟིན་པའི་མཐོ་རིམ་སློབ་མ་རྣམས་ལོ་གཉིས་རིང་ངེས་པར་དུ་དམག་མིར་ཞུགས་དགོས་པ་འཁོད་འདུག། བོད་ནང་གནས་སྡོད་མཐོ་རིམ་སློབ་མ་ཞིག་གིས། སྤྱིར་སློབ་གྲྭ་ཁག་ཏུ་དམག་སྦྱོང་སྔ་མོ་ནས་བྱེད་ཀྱི་ཡོད་ཀྱང་། ད་རེས་སྲིད་གཞུང་གིས་སྔར་དང་མི་འདྲ་བར་མཐོ་རིམ་སློབ་མ་སྒེར་སོ་སོར་གཞུང་ཕྱོགས་ནས་དམག་མིར་བསྡུ་རུབ་བྱེད་ཕྱོགས་དང་འབྲེལ་བའི་ཡི་གེ་བཏང་བ་དེ་ཐོག་མ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་འགྲེལ་བརྗོད་གནང་སོང་། གོང་ཞུས་གནས་ཚུལ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་བོད་ནང་དུ་དམག་མི་བསྡུ་རུབ་ཀྱི་དམག་དོན་ལས་འགུལ་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དེའི་དམིགས་ཡུལ་གཙོ་བོ་ཞིག་ནི། 2020་ལོ་ནས་བཟུང་འཕགས་བོད་ས་མཚམས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མི་དབར་གདོང་ཐུག་རབ་དང་རིམ་པ་བྱུང་བའི་ཁྲོད། རྒྱ་ནག་ལ་ཕྱོགས་ཡོངས་ནས་ཕམ་ཁ་ཆེན་པོ་བྱུང་ཡོད་པ་དེ་རྒྱ་ནག་གཞུང་གིས་ངོས་ལེན་བྱེད་ཀྱི་མེད་ཀྱང་། རྒྱ་ནག་ནང་དུ་གསར་འགོད་པ་དང་གནད་དོན་དབྱེ་ཞིབ་པ་ཚོས་ཕམ་ཁ་དེ་དང་འབྲེལ་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་པར་བརྟེན། དེ་དག་ལ་གདོང་ལེན་ཡོང་བར་གཙོ་བོ་ས་མཐོར་གོམས་འདྲིས་ཆེ་བའི་བོད་པའི་བཅིངས་འགྲོལ་དམག་མི་ཟེར་བའི་དམག་དཔུང་ནུས་ཤུགས་ཆེ་རུ་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། འཕགས་བོད་ས་མཚམས་ཐོག་ལ་ཡང་སྒྲིག་འཇུག་བྱས་པའི་དམག་མི་དེ་ཚོ་ལ་ཡང་དེ་ས་ཁམས་དང་ས་བབ་དེ་དང་མཐུན་པའི་གི་ཐོག་ནས་ཨ་ནི་ཅིག་རྒྱུན་རིང་པོ་གནས་ཐུབ་པ་དང་རྒྱུན་རིང་པོ་ས་ཆ་འདི་ལ་ཡང་ཅིག་བསྡད་ཐུབ་པའི་གི་དེ་འདྲས་ཀྱི་ད་རྒྱལ་ནང་ནས་སླེབས་ཀྱོག་གི་རྒྱ་ནག་གི་དམག་མི་དེ་ཚོ་ལ་ཡང་ནུས་པ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་མ་འོངས་པ་ལ་ཡང་ད་རྒྱ་ནག་གི་ཅིག་ས་མཚམས་བརྟན་པོ་ཅིག་བཟོ་ཡ་དང་ས་མཚམས་བརྟན་པོ་སྲུང་ཡ་གི་དེ་འདྲས་ཀྱི་རྣམ་གྲངས་ཀྱི་ཐོག་ནས་ད་བོད་ནང་ལོགས་ལ་ཡང་ད་ལྟ་ལས་འཆར་རབ་དང་རིམ་པ་སྤེལ་ཡོད་རེད། ད་ལྟ། སྤྱིར་རྒྱ་ནག་རྒྱལ་ནང་ནས་བོད་དུ་འབྱོར་བའི་རྒྱ་མི་ཚོ་བོད་མཐོ་སྒང་དུ་འབྱོར་བའི་སྐབས་ལ་དུག་གི་ན་ཚ། Altitude Sickness། ཡི་དཀའ་ངལ་འཕྲད་ཀྱི་ཡོད་པ་ཡོངས་གྲགས་ཡིན་ཞིང་། ཉེ་སྔོན་སྤྱི་ཟླ་8་པའི་ཚེས་4་ཉིན་རྒྱ་ནག་གོ་ལའི་དུས་བབ་ཀྱིས་གནས་ཚུལ་སྤེལ་བའི་ནང་། བོད་མཚོ་སྔོན་ཁུལ་དུ་རྒྱ་ནག་གཞུང་གིས་ས་མཐོར་འཚོ་གནས་ཐུབ་མིན་གྱི་རིགས་རྫས་བརྟག་དཔྱད་བྱེད་སའི་ལྟེ་གནས་ཤིག་བསྐྲུན་བཞིན་ཡོད་པ་བསྒྲགས་འདུག་པ་དེ་ནི། འཛམ་གླིང་གི་མཐོ་སྒང་ལ་རིགས་རྫས་བརྟག་དཔྱད་བྱེད་ས་ཆེ་ཤོས་དེ་ཆགས་རྒྱུ་ཡིན་པ་བརྗོད་འདུག་པ་མ་ཟད། འབྱུང་འགྱུར་ལོ་15འི་ནང་ཚུད་ལ་མི་གྲངས་འབུམ་གཅིག་ལ་བརྟག་དཔྱད་བྱ་ཐུབ་རྒྱུ་ཡིན་པ་བསྒྲགས་འདུག། འོན་ཀྱང་རྒྱ་གར་གྱི་དམག་དོན་ཉམས་ཞིབ་པ་དམག་དཔོན་ཟུར་པ་སྐུ་ཞབས་པི་ཇི་ཁ་མད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། It is basically for the People's Liberation Army. རིགས་རྫས་བརྟག་དཔྱད་བྱེད་སའི་ལྟེ་གནས་འདི་ནི་གཙོ་བོ་རྒྱ་ནག་རྒྱལ་ནང་ནས་ཡོང་བའི་བཅིངས་འགྲོལ་དམག་མིའི་ཆེད་དུ་ཡིན་པ་ལས། བོད་མི་ཚོ་ལ་ལ་དུག་ན་ཚ་དང་། ས་མཐོ་ཡི་དཀའ་ངལ་རིགས་ཧ་ལམ་མེད་པ་ལྟ་བུ་ཡིན་པ་མ་ཟད། བོད་མི་ཚོ་ནི་མཐོ་སྒང་དུ་འཚོ་གནས་ཐད་གོམས་འདྲིས་ཡོད་པའི་མི་རིགས་ཤིག་ཀྱང་ཡིན་པ་འགྲེལ་བརྗོད་གནང་སོང་། ཡང་གཞིས་ཀ་རྩེ་ཁུལ་དུ་རྒྱ་ནག་གི་བཅིངས་འགྲོལ་དམག་མི་ཟེར་བའི་སྨན་ཁང་ཨང་953་ནང་རིགས་རྫས་ཚོད་ལྟ་བྱེད་ཕྱོགས་དང་འབྲེལ་བའི་མཐུན་རྐྱེན་སྦྱོར་ཡོད་པ་དེ་དག་གི་དམིགས་ཡུལ་གཙོ་བོ་ཞིག་ནི་ལ་དུག་ན་ཚ་ལ་སོགས་པའི་ས་མཐོའི་ནད་གཞི་རིགས་ལ་སྔོན་འགོག་དང་སྨན་བཅོས་ཀྱི་མཐུན་རྐྱེན་ཡག་ཏུ་གཏོང་རྒྱུའི་ཆེད་དུ་ཡིན་པ་རྒྱ་ནག་གཞུང་གིས་བསྒྲགས་འདུག། ཡང་རྒྱ་ནག་གིས་ས་མཚམས་བརྟན་ལྷིང་ཞེས་བརྗོད་དེ་ས་མཚམས་ཁུལ་དུ་འཛུགས་སྐྲུན་ཡར་རྒྱས་དང་དམག་མི་འབོར་ཆེན་འགྲེམས་འཇོག་སོགས་བྱས་དང་བྱེད་མུས་ཡིན། འོན་ཀྱང་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་ས་མཚམས་བརྟན་ལྷིང་ཟེར་བ་དེ་ཡིས་རྒྱ་གར་གཙོས་པའི་བོད་འབྲེལ་ཁྱིམ་མཚེས་རྒྱལ་ཁབ་ཁག་ལ་བདེ་སྲུང་གི་ཐོག་ནས་དོ་ཕོག་ཤུགས་ཆེར་ཡོང་གི་ཡོད་པ་མ་ཟད། ད་དུང་རྒྱ་ནག་གཞུང་གིས་མཐའ་མཚམས་ཁུལ་དུ་གྲོང་གསེབ་གསར་རྒྱག་ལས་གཞི་སྤེལ་བཞིན་ཡོད་པ་དེའི་ཐབས་ཇུས་གཙོ་བོ་ཞིག་ནི་མི་སེར་དཀྱུས་མ་དང་དམག་མི་གཉིས་ཟུང་འབྲེལ་གྱིས་མཐའ་མཚམས་སྲུང་བའི་ཐབས་ཇུས་ཤིག་ཡིན་པ་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་སོང་། མཐའ་མཚམས་ཁག་ལ་རྒྱ་ནག་གི་གྲོང་གསེབ་གསར་བ་བརྒྱབ་ནས་གྲོང་ཚོ་གསར་བ་བརྒྱབ། གྲོང་ཚོ་གསར་བ་འདིའི་ནང་ལོགས་ལ་ཡ་ད་བོད་ཀྱི་འབྲོག་པ་དཔེར་ན་ནག་ཆུ་དང་དེ་ཚོ་ནས་ཅིག་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་དབོར་འདྲེན་བྱས་རྐང་བཙུགས་ནས་ཕ་གིར་བསྡད་བཅུག་དུས་ཙམ་པ་ལ་ཡ་གནས་སྟངས་འདི་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི་ཅིག་ས་མཚམས་བརྟན་པོ་སྲུང་ཡ་ལ་ཨ་ནི་ས་མཚམས་ཀྱི་སྲུང་མཁན་དེ་ཨ་ནི་ཅིག་དམག་མི་གཅིག་པུ་མིན་པ་བྱས་ཨ་ནི་མི་སེར་དཀྱུས་མ་བེད་སྤྱོད་བཏང་ཡ་འདི་གི་རྒྱ་ནག་གི་ཐབས་ཇུས་ཆགས་བསྡད་ཡོད། བྱས་ཙང་ཐབས་ཇུས་དེ་རྒྱ་ནག་གི་དེ་ཐབས་ཇུས་ག་འདྲ་བྱེད་ཀྱི་ཡོད་ལབ་ན། མི་སེར་དང་དམག་མི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མཐའ་མཚམས་བརྟན་པོ་སྲུང་ཡག་གི་ཨ་ནི་ཐབས་ཇུས་ཆགས་བསྡད་ཡོད། རྒྱ་གར་གྱི་དམག་དོན་ཉམས་ཞིབ་པ་དམག་དཔོན་ཟུར་པ་སྐུ་ཞབས་པི་ཇི་ཀ་མད་ལགས་ཀྱིས་རྒྱ་ནག་གཞུང་གིས་མཐའ་མཚམས་ས་ཁུལ་ཁག་ཏུ་གྲོང་གསེབ་གསར་རྒྱག་ལས་གཞི་དང་འབྲེལ་བའི་སྐོར་གསུངས་དོན་ལ། China cannot station troops all along the 4,000 kilometers. སྤྱི་ལེ་4000་ཙམ་ཡོད་པའི་ས་མཚམས་ས་ཁུལ་ཚང་མའི་ཐོག་རྒྱ་ནག་གཞུང་གིས་དམག་མི་འགྲེམས་འཇོག་བྱེད་རྒྱུ་ཁག་པོ་ཆགས་ཡོད་པས། དེ་དག་གདོང་ལེན་ཡོང་བར་བོད་མི་གྲོང་གསེབ་པ་མང་པོ་ཞིག་ས་མཚམས་ཁུལ་དུ་བཙན་གྱིས་གནས་སྤོས་བཏང་གི་ཡོད། མཐའ་མཚམས་ཁུལ་དུ་གྲོང་གསེབ་གསར་རྒྱག་དེ་དག་བོད་མི་ཡི་ཁེ་ཕན་ཆེད་དུ་ཡིན་པ་ནམ་ཡང་བསམ་རྒྱུ་མེད། མཐའ་མཚམས་ཁུལ་དུ་གནས་སྤོས་ཟིན་པའི་བོད་མི་དེ་དག་གིས་མཐའ་མཚམས་སྲུང་སྐྱོབ་ཐད་ཕན་ཐོགས་ངེས་ཅན་ཞིག་ཡོང་གི་ཡོད་ལ། འདི་ནི་དམག་དོན་ཐབས་ཇུས་ཤིག་ཀྱང་ཡིན། གྲོང་གསེབ་དེ་དག་བརྒྱུད་རྒྱ་ནག་གཞུང་ཕྱོགས་ནས་རྒྱ་གར་གྱི་མཐའ་སྲུང་དམག་མིའི་གནས་སྟངས་སྐོར་ལས་སླ་པོའི་ངང་མཁྱེན་རྟོགས་ཡོང་ཐུབ་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་དེ་དང་ཕྱོགས་མཚུངས་འདི་ལོ་ནས་བཟུང་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་སློབ་གྲྭ་ཁག་གི་དབྱར་ཁའི་གུང་སེང་དང་བསྟུན་རྒྱ་ནག་གཞུང་གིས་དམག་དོན་དབྱར་གསེང་སྦྱོང་བརྡར་ཟེར་བའི་ལས་གཞི་ཞིག་སྤེལ་ཏེ། ལྷ་ས་དང་ཉིང་ཁྲི་སོགས་ནས་ལོ་ན་8་ནས་16་བར་གྱི་བོད་ཕྲུག་ཚོ་བསྡུ་སྐོང་གིས་དྲག་པོའི་དམག་དོན་ཟབ་སྦྱོང་སྤྲོད་ཀྱི་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་དམག་སྦྱོང་སྤྲད་ཟིན་པའི་བོད་ཕྲུག་དེ་དག་མ་འོངས་པར་མཐའ་མཚམས་ཁུལ་དུ་ དྲག་དམག་ཆེད་དུ་བེད་སྤྱོད་གཏང་རྒྱུ་ཡིན་པ་ཚོད་དཔག་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན།